གསན་གཟིགས་རྣམས་ཀྱི་ཚང་མ་ལ་འཚམས་འདྲི་ཞུ་གི་ཡིན་རེད་བ། ད་ངས་ཀྱི་དེ་ནི་སུ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། སྔོན་མ་ནས་ད་བརྙན་ཐུང་དེ་འདྲ་ཅིག་བཟོ་དགོས་བསམ་བསྡད་ཡོད། རེད་བ། ད་དཔེར་ན་དེང་སང་ཡིན་ན་འཛམ་བུ་གླིང་ཁོ་རང་དྲ་ཐོག་ནང་ལོགས་ལ་ཨ་ནི་འགུལ་སྐྱོད་ལངས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་སྦྱང་མཁན་ཚང་མ་དྲ་ཐོག་ནས་སྦྱང་བསྡད་ཡ་ཅིག་བྱས། དེ་ག་ནང་བཞིན་ད་ང་ཚོ་བོད་ཡིག་འདྲ་བོ་ཅིག་ཡིན་པ་ཡིན་ན་དེང་སང་དྲ་ཐོག་ནས་སྦྱང་མཁན་ཡང་རྒྱག་ཚད་འདུག་རེད་བ། དཔེ་མང་པོ་འདུག་ཧང་སང་ཡང་མང་པོ་འདུག་རེད་བ། དེ་ལ་དཔག་པའི་གི་ང་ཚོ་བོད་ཡིག་བསླབ་མཁན། དྲ་ཐོག་ནས་བསླབ་ཐུབ་མཁན། དྲ་ཐོག་འགྲོ་སྟངས་ཤེས་མཁན། ཨ་ནི་སློབ་མ་འདྲ་མི་འདྲ་གི་ཨ་ནི་རྒྱབ་ལྗོངས་ཧ་གོ་མཁན་དེ་འདྲ་ཡོད་རེད་བ་ཟེར་ན་དཔེ་དཀའ་ལས་ཁག་པོ་རེད་འདུག་རེད་བ། དེ་ཚོ་དཔེ་ཉུང་ཉུང་རེད་འདུག་རེད་བ། བྱས་ཙང་ཨ་ནི་ངེད་ཀྱི་འདི་ནི་བརྒྱུད་བྱས་ད་ང་རང་ཡིན་པ་ཡིན་ན་ད་ལོ་8་9་ཅིག་འགྲོ་གི་ཡོད་རེད་བ། ཨ་ནི་བསླབ་བྱས་འདྲ་མི་འདྲ་བྱས་བྱས་ཨ་ནི་བྱས་ཙང་ང་ལ་སྔོན་མ་ནས་ཨ་ནི་ད་བོད་ཡིག་གི་མཐོ་སློབ། ད་བོད་ཡིག་སྦྱང་ས་གི་ཁོར་ཡུག་དེ་འདྲ་ནས་ཐོན་ཚར་མཁན་དེ་ཚོ་གི་ད་ག་རེ་རེད། སློབ་ཕྲུག་དང་འབྲེལ་བ་ཡོད་པའི་གི་རོགས་པ་བྱེད་རོགས་བྱེད་སྟངས་ལབ་ཀྱི་འདུག་ཨ་ནི་དྲ་ཐོག་དང་འབྲེལ་བ་ཡོད་པའི་གི་རོགས་པ་བྱེད་སྟངས་ལབ་ཀྱི་འདུག་ཨ་ནི་སློབ་ཁྲིད་ཐབས་ལམ་དང་འབྲེལ་བའི་གི་དྲི་བ་རོགས་པ་བྱེད་སྟངས་དེ་འདྲ་མང་པོ་ལབ་ཀྱི་འདུག་རེད་བ། བྱས་ཙང་ད་ད་ལན་དེ་རིང་གི་བརྙན་ཐུང་དེ་འདྲའི་བརྒྱུད་བྱས་རེད་བ། ད་དེ་རིང་ངེད་ཀྱི་དེ་ནི་ཚོ་བོད་པ་བོད་ཡིག་ཤེས་མཁན་ཅིག་སློབ་ཕྲུག་གང་འདྲ་རག་དགོས་ཀྱི་ཡོད་མེད། དེ་ལ་གང་འདྲ་བསླབ་དགོས་ཀྱི་ཡོད་མེད། བསླབ་པའི་གི་ཐབས་ལམ་ག་རེ་ཡིན་མིན། ཨ་ནི་བསླབ་པའི་གི་ཨ་ནི་བརྒྱུད་ལམ་འདྲ་བོ་དེ་གང་འདྲ་བྱས་ནས་བསླབ་དགོས་ཀྱི་ཡོད་མེད། དེ་ཚོ་གི་སྐོར་ལ་ཨ་ནི་ངོ་སྤྲོད་བྱེད་ཡ་འདོད་པ་བྱུང་སོང་རེད་བ། དེ་ལ་ཐོག་མ་དེ་ག་རེ་རེད་ཟེར་ན་ངེད་ཀྱི་ལོན་ཌོན་ལ་དབྱིན་ཡུལ་ལ་བསྡད་མཁན་གྱི་ཨ་ནི་སློབ་ཕྲུག་ཅིག་ཡོད། མོ་གིས་ཟེར་ན་དེང་སང་ཆོས་ཚོགས་སྡེ་བ་ལ་ཨ་ནི་བོད་ཡིག་སྦྱང་མཁན་མང་དུ་མང་དུ་འགྲོ་གི་འདུག་ཡིན་ན་ཡང་ང་ཚོ་ལ་བོད་ཡིག་དགེ་རྒན་ཁོང་ཚོ་ལ་ཨ་ནི་འཚམས་པའི་གི་བོད་ཡིག་དགེ་རྒན་རག་ཡ་དཔེ་དཀའ་ལས་ཁག་པོ་རེད་འདུག་ལབ་ཀྱི་འདུག་རེད་བ། ད་དེ་ག་རེ་རེད་འདུག་ཟེར་ན། དེང་སང་སྔོན་མ་ཡིན་ན་སྐད་ཡིག་སྦྱང་ཡ་དེ་ཚོ་ཚང་མ་དྲ་ཐོག་ནས་སྦྱང་ཡ་དེ་དཀའ་ལས་ཁག་པོ་ཚོར་གྱི་ཡོད་རེད། དེང་སང་ལས་སླ་པོ། ཤེས་ཡ་ཡོད་པ། དུས་ཚོད་བཏོན་ན་བཏོན་ཡ་ཡོད་པ། རང་དབང་ཡོད་པ། ཨ་ནི་གང་ཅིའི་ཐད་ནས་སྟབས་བདེ་བོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཤུགས་རྒྱག་མཁན་དཔེ་མང་པོ་ཡོད་ས་རེད། རེད་བ། ད་དེ་འདྲ་ལབ་དུས་སྐབས་སུ་ང་ཚོ་ཨ་ནི་ལ་རྒྱ་གར་ལ་ཨ་ནི་བོད་ཡིག་ཤེས་མཁན་རྒྱག་ཚད་ཡོད་རེད། ཨ་ནི་མཐོ་སློབ་ནས་ཐོན་མཁན་མང་ཐག་ཆོད་ཡོད་རེད། ཨ་ནི་ཁོང་ཚོ་གནས་སྐབས་བོད་ཡིག་དང་འབྲེལ་བའི་གི་ལས་ཀ་བྱེད་ཡ་མ་རག་པ་དེ་འདྲ་ཡང་མང་པོ་ཡོད་རེད། རེད་བ། ཁོང་ཚོ་དང་ཨ་ནི་སློབ་ཕྲུག་དེ་ཚོའི་བར་ལ་ཨ་ནི་འབྲེལ་བ་ཅིག་བཟོ་ཐུབ་པ་ཡིན་ག་བྱས་ན། ཨ་ནི་བོད་ཡིག་སྦྱང་མཁན་བོད་ཡིག་ཤེས་མཁན་ཁོ་རང་ཚོ་ལ་ཡང་ཨ་ནི་ག་རེ་རེད་ད། དེ་དང་འབྲེལ་བའི་གི་ལས་ཀ་ཅིག་བྱེད་ཡ་རག་འགྲོ་གི་རེད་བ། ཕར་ཕྱོགས་ལ་ཡང་ནང་ཆོས་དང་སྦྱང་ཡ་ཡོད་པའི་གི་ད་ཨ་ནི་རྨང་གཞི་བོད་ཡིག་སྦྱང་ཡ་དེ་ཡང་རག་འགྲོ་གི་རེད་བ། དེའི་རྒྱུ་མཚན་གྱིས་ངས་དེ་ནས་ཞུ་དགོས་དྲན་སོང་རེད་བ། གཅིག་ད་ལྟ་ངེད་ཀྱི་སློབ་ཕྲུག་གཞན་པ་ཅིག་ཡོད། སློབ་ཕྲུག་གཞན་པ་དེ་ཁ་སང་མི་འགྱུར་རིན་པོ་ཆེ་མཇལ་ཡ་བྱུང་འདུག་བ། དེ་མཇལ་བའི་སྐབས་སུ་ཨ་ནི་མི་འགྱུར་རིན་པོ་ཆེ་མཉམ་དུ་ཨ་ནི་ཁོང་གིས་ངོ་སྤྲོད་བྱེད་པའི་སྐབས་སུ་མི་འགྱུར་རིན་པོ་ཆེ་མཉམ་དུ་ཨ་ནི་བོད་སྐད་ཀྱི་ཐོག་ནས་ངོ་སྤྲོད་བྱེད་ཡ་བྱུང་འདུག་བ། དེ་ནས་མོ་གི་འགྲམ་ལ་ཡོད་པའི་ཆོས་ཉན་མཁན་ད་རྒྱ་མི་གཞན་པ་དེ་ཚོ་ཁོ་ཚོ་ཧང་སངས་བྱས། ཨ་ནི་ཁྱོད་བོད་ཡིག་ག་བ་ནས་སྦྱངས་ཡིན། ཨ་ནི་དྲ་ཐོག་ནས་སྦྱངས་ཡིན་ལབ་དུས་ཙམ་པ་ཏོག་ཙམ་ཧང་སངས་མདོག་པོ་བྱེད་ཀྱི་ཡོད་ས་རེད་བ། དྲ་ཐོག་ནས་དེ་འདྲ་ཤེས་ཡ་ཡོད་རེད་ལབ་ནས། བྱས་ཙང་ད་ཁོང་ཚོ་ཡིན་པ་ཡིན་ན་ད་ལྟ་ཨ་ནི་ང་ག་རེ་རེད། དེ་ག་རང་ནས་ཨ་ནི་སློབ་ཕྲུག་ཁ་ཤས་ཅིག་བོད་ཡིག་སྦྱང་གི་ཡིན། དགེ་རྒན་སུ་རེད་ལབ་ནས་དེ་འདྲས་ཀྱི་བརྒྱུད་བྱས། ད་སློབ་ཕྲུག་གཅིག་གིས་གཅིག་བརྒྱུད་བྱས་ད་སོ་སོ་ལ་ཨ་ནི་སློབ་ཕྲུག་མང་དུ་མང་དུ་རག་འགྲོ་གི་འདུག་བ། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་ཡིན་ན་མི་གཅིག་གིས་སློབ་ཕྲུག་འདྲ་མི་འདྲ་མང་པོ་ཅིག་ལ་བསླབ་ཐུབ་པའི་སྐོར་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་སློབ་ཕྲུག་དེ་ཚོ་ལ་ཨ་ནི་སློབ་ཕྲུག་10་15་ཅིག་ལ་ཨ་ནི་མཉམ་དུ་དེ་འདྲ་བསླབ་ཀྱི་ཡོད་མ་རེད། གཅིག་གཅིག་བྱས་ནས་བསླབ་དགོས་ཀྱི་ཡོད་རེད་བ། བྱས་ཙང་དཀའ་ལས་ཁག་པོ་ཆགས་ཀྱི་འདུག་དེ་ནས་ད་དེ་ནས་ངེད་ཀྱིས་དེ་ནས་སུ་ག་རེ་ཞུ་གི་ཡིན་ཟེར་ན་རེད་བ། དྲ་ཐོག་ནས་བོད་ཡིག་དགེ་རྒན་བྱེད་དགོས་ཀྱི་ཡོད་རེད་ཡོད་མ་རེད་ལབ་པ་དེ། དེ་སྐོར་ལ་ཨ་ནི་ང་སྐད་ཆ་ཞུ་མཁན་གྲུབ་སོང་ར། དེ་རེད། དང་པོ་དེ་ག་རེ་རེད་ཟེར་ན། ངས་སྔོན་ལ་ཞུས་པ་ནང་བཞིན་རེད། བྷ་ར་ཛིལ་ལ་ཡིན་པ་ཡིན་ན་ཡང་སྐད་ཆ་ཁ་ཁ་རེད་འདུག་ར། ཨ་ཧྥི་རི་ཀ་ལ་ཡིན་པ་ཡིན་ན་ཡང་སྐད་ཆ་ཁ་ཁ་རེད་འདུག་ར། ད་ས་ཆ་འདྲ་མི་འདྲ་ཚང་མ་ལ་བོད་ཡིག་སྦྱང་མཁན་དེ་མང་དུ་མང་དུ་འགྲོ་གི་འདུག་ར། བྱས་ཙང་བོད་ཡིག་སྦྱང་མཁན་མང་དུ་མང་དུ་འགྲོ་གི་ཡོད་ན་བསླབ་མཁན་ཡང་མང་དུ་མང་དུ་དགོས་ཀྱི་ཡོད་རེད་བ། དེ་འདྲ་ཞིག་ཡོད་རེད་བ་ལབ་ན་ཡོད་མ་རེད། རེད་བ། དེ་འདྲ་ཡོད་མ་རེད། བྱས་ཙང་ལུང་པ་འདྲ་མི་འདྲ་ལ་སོ་སོ་བོད་པའི་གི་བོད་ཡིག་བསླབ་ཤེས་མཁན་ཁ་སྐད་དང་ཡིག་སྐད་དེ་ཚོ་ཡག་པོ་མགོ་ཚོས་མཁན་གྱི་ཨ་ནི་བོད་པ་དེ་ཚོ་དང་འབྲེལ་བ་བྱེད་མ་ཐུབ་ནས་ཨ་ནི་ཁོ་རང་ཚོ་གི་ལུང་པ་ནང་ལོགས་ལ་ཨ་ནི་བོད་ཡིག་ཨ་ནི་བརྒྱ་ཆ་50་ཤེས་མཁན་60་ཤེས་མཁན་70་ཤེས་མཁན་ག་ཚོད་ཡིན་པ་ཡིན་ན་ཁོང་ཚོ་རྩ་ནས་སྦྱང་ཨ་ནི་ཁོ་རང་ཚོ་ནང་ལོགས་ནས་ཨ་ནི་སྦྱང་བསྡད་མཁན་མང་པོ་ཡོད་ས་རེད། རེད་བ། བྱས་ཙང་ཁོང་ཚོ་ལ་གཙོ་བོ་ག་རེ་དགོས་ཀྱི་འདུག་ཟེར་ན། བོད་པ་རང་ཡིན་པ་བྱས། བོད་ཡིག་སྦྱང་ག་རེ་རེད། བོད་ཡིག་གི་གནས་ཚད་གང་ལ་གང་འཚམ་ཡོད་པ་བྱས། དེ་འདྲས་ཅིག་གི་བརྒྱུད་ནས་ཨ་ནི་བོད་ཡིག་སྦྱང་ཡག་གི་འདོད་པ་ཤུགས་ཆེན་པོ་བྱེད་ཀྱི་འདུག་བྱས་ཙང་ང་ཚོ་ཡིན་པ་ཡིན་ན་འདི་གི་གོ་སྐབས་ཤུགས་ཆེན་པོ་ཞེ་པོ་ཡོད་ས་རེད། གཉིས་པ་དེ་ལ། ད་ལྟ་ང་ཚོ་གི་ད་དཔེར་ན་རྒྱ་གར་གྱི་ས་ཆ་ཅིག་ལ་ཆ་བཞག་པ་ཡིན་ན། བོད་ཡིག་དགེ་རྒན་བྱེད་མཁན་འདང་གི་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་འདང་གི་ཡོད་མ་རེད། སྤྱིར་བཏང་ཡིན་ན་སློབ་གྲྭ་གཅིག་པུ་གཅིག་ལ་བོད་ཡིག་དགེ་རྒན་བྱེད་ཡ་ཡིན་པ་བྱས། དེ་འདྲ་ཡིན་སོང་ན་འདང་བྱས་ལས་ཀ་མ་རག་པའི་དེ་འདྲ་ཡང་དགེ་རྒན་གཞན་པ་དེ་ཚོ་སྒུག་དགོས་ཡ་དེ་འདྲ་བྱུང་གི་ཡོད་རེད་བ། རེད་བ། གལ་སྲིད་སློབ་གྲྭ་རང་བོད་པ་གི་གཞུང་གི་སློབ་གྲྭ་རང་ལ་ཨ་ནི་བསམ་བློ་བཏང་གི་མེད་པ་ཡིན་ན། ཨ་ནི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་གི་སློབ་ཕྲུག་དེ་ཚོ་ལ་བསླབ་པའི་འཆར་གཞི་ཡོད་པ་བྱས། ཨ་ནི་ཕྱི་རྒྱལ་གྱི་བོད་པ་དེ་ཚོ་བོད་ཕྲུག་དེ་ཚོ་ལ་ཨ་ནི་བོད་ཡིག་བསླབ་པའི་རིག་གཞུང་བསླབ་པའི་གི་འདོད་པ་ཡོད་སོང་ན། ད་ལྟ་ཁྱེད་རང་ལ་ཨ་ནི་ས་མིག་དཔེ་མང་པོ་འདུག་ཨ་ནི་གོ་སྐབས་དཔེ་མང་པོ་འདུག་ང་འདི་ཞུ་ངེས་གྲུབ་སོང་རེད་བ། དེ་རེད། གང་ཟེར་ན་ད་ལྟ་བོད་ཡིག་དགེ་རྒན་ག་ཚོད་ཡོད་པ་ཡིན་ན་འདང་ས་མ་རེད། སྦྱང་མཁན་མང་དྲགས་ནས་འདང་ས་མ་རེད། རེད་བ། དེ་རེད། དེ་ནས་གསུམ་པ་དེ་ག་རེ་རེད་ཟེར་ན། དེང་སང་ང་ཚོ་འདི་སྐོར་ལ་སྐད་ཆ་བཤད་ཤེས་ཀྱི་མི་འདུག་མ་ཤེས་པའི་རྒྱུ་མཚན་གཙོ་བོ་དེ་ངོ་ཚ་གི་ཡོད་ས་རེད་བ། ད་ང་ཚོ་ད་ལྟ་བར་དུ་བོད་ཡིག་སྦྱང་དགོས་རེད། སྲུང་སྐྱོབ་བྱེད་དགོས་རེད། རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ལ་རྒྱ་དང་ཞེན་ཁོག་དང་ཨ་ནི་སེམས་ཁུར་ཨ་ནི་དངངས་སྐྲག་དེ་ཚོ་གི་ཐོག་ནས་ད་ཞེད་སྣང་གི་ཐོག་ནས་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་གི་སྦྱང་སྦྱང་སྦྱང་བསྡད་ཀྱི་ཡོད་རེད་ད། དུས་ཚོད་བཏང་གི་ཡོད་རེད། གཞན་པ་ལ་ཨ་ནི་ལག་པ་འཆང་གི་ཡོད་མ་རེད། གཞན་པ་ལ་ཨ་ནི་བསམ་བློ་བཏང་གི་ཡོད་མ་རེད། དེ་ལས་ཨ་ནི་མ་འོངས་པ་ལ་སོ་སོ་ལ་ལྟོ་རག་གི་རེད་རག་གི་མ་རེད། དེ་ཚོ་ལ་ཡང་བསམ་བློ་བཏང་གི་ཡོད་མ་རེད། རེད་བ། གལ་སྲིད་ཁྱེད་རང་གིས་བོད་ཡིག་སྦྱངས་པ་བྱེད་ཤོག་ལོ་ལྔ་བཅུ་ལོ་ལྔ་དྲུག་བདུན་ད་དེ་ནས་ཡང་ཞིབ་འཇུག་དང་བཅས་པ་ཚང་མ་ཁྱེད་རང་བོད་ཡིག་སྦྱངས་པ་བྱེད་ཤོག་བོད་ཡིག་སྦྱངས་ནས་ཁྱེད་རང་ལ་ཨ་ནི་གལ་སྲིད་དེ་དང་འབྲེལ་བའི་ལས་ཀ་མ་རག་ན་ག་རེ་བྱེད་ཀྱི་ཡིན་པས། དྲི་བ་གཅིག་ཆགས་སོང་བ། ཨ་ནི་བོད་ཡིག་སྦྱངས་ནས་ཨ་ནི་ག་རེ་རེད། བོད་ཡིག་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་འདོད་ཡོད་པ་བྱས། ཨ་ནི་དེ་གི་དང་འབྲེལ་བའི་ལས་ཀ་མ་རག་ན་ཁྱེད་རང་གིས་ག་རེ་བྱེད་ཀྱི་ཡིན་པས། དེ་ཚོ་ཚང་མ་བསམ་བློ་བཏང་དགོས་རེད་བ། བྱས་ཙང་ཨ་ནི་ག་རེ་རེད། དང་པོ་གདམ་ག་ཡག་ཤོས་འགྲོ་བ་དེ་དྲ་ཐོག་ནས་བོད་ཡིག་དགེ་རྒན་བྱེད་ཡ་དེ་ཨ་ནི་གདམ་ག་ཡག་ཤོས་ཅིག་རེད་འདུག་གོ་སྐབས་ཡག་ཤོས་ཅིག་རེད་འདུག་ཨ་ནི་བྱེད་བདེ་བོ་ཅིག་རེད་འདུག་ཨ་ནི་བྱས་ན་དཀའ་ལས་ཁག་པོ་མེད་པ། ཨ་ནི་བརྒྱུད་རིམ་དེ་ཚོ་དཔེ་ལས་སླ་པོ་དེ་འདྲ་རེད་འདུག་རེད་བ། དེ་འདྲ་ཞིག་རེད་འདུག་དེ་བྱེད་པའི་སྐབས་སུ་ཁྱེད་རང་ལ་ང་ཚོ་ནམ་རྒྱུན་སྐད་ཆ་བཤད་པའི་སྐབས་སུ་ག་རེ་ངོ་ཚ་ཡོད་རེད། ཨ་ནི་གླ་ཆ་སྐོར་ལ་སྐད་ཆ་བཤད་ཡ་དེ་དཔེ་ངོ་ཚ་གི་རེད་བ། ང་ལ་ཡང་མང་པོ་ལབ་མྱོང་ཡོད། ཨ་ནི་ཆུ་ཚོད་1་ལ་ཨ་ནི་ག་རེ་ཏོག་ཙམ་གོང་ཆེན་པོ་ལེན་ན་ཨ་ནི་སློབ་ཕྲུག་མང་པོ་སྦྱང་ཡ་རག་གི་མ་རེད། དེ་འདྲ་གི་བསམ་བློ་བཏང་མཁན་མང་པོ་འདུག་བ། བྱས་ཙང་ངས་བསམ་ན་དངུལ་སྤྲད་མཁན་ཡོད་ན་ལེན། རེད་བ། དངུལ་སྤྲད་མཁན་མེད། ཁོང་ཚོ་ལ་དངུལ་ཞེ་དྲག་མེད་ན་སོ་སོ་ཡང་བསམ་བློ་བཏང་བྱས་ཡང་གོང་ཆུང་ཆུང་སྒང་ལ་བསླབ་པའི་ཐོབ་པའི་ཐབས་ཤེས་བཏང་ཡ་ཡོད་རེད་བ། གལ་སྲིད་ང་ཚོ་གིས་ཨ་ནི་བསམ་བློ་ཡག་པོ་རྐྱང་རྐྱང་བཏང་བྱས་ཨ་ནི་གླ་ཆ་ཉུང་ཉུང་སྒང་ལ་བསླབ་བསྡད་པ་ཡིན་ན། དང་པོ་དེ་ལ་བོད་ཡིག་ག་ཅིག་མཐོང་དེ་དཔེ་ཉུང་ཉུང་ཆགས་འགྲོ་གི་འདུག་བོད་ཡིག་གི་མཐོང་དེ་དཔེ་སྐྱོ་བོ་ཆགས་འགྲོ་གི་འདུག་ར། གཉིས་པ་དེ་ལ་ག་རེ་རེད། སོ་སོ་ཡར་མར་འགྲོ་ཡ་གི་ཁོ་རང་ལྟོ་འདང་གི་མ་འདུག་སོ་སོ་ལ་ཨ་ནི་བོད་ཡིག་གི་ལྟོ་སྤྲད་ཀྱི་མེད་རྒྱུ་རོ་ཚོར་གི་འདུག་བྱས་ཙང་ངེད་ཀྱི་ད་ང་རང་ལ་ཡང་གྲོགས་པོ་ཁ་ཤས་ཅིག་གིས་ལབ་མྱོང་ཡོད། ཁྱོད་བོད་ཡིག་དགེ་རྒན་འགྲོ་བ་ཅིག་རག་གི་འདུག་ཡ་ལབ་ཡ་ཅིག་ཡོད་བ། དེ་འདྲ་སྐད་ཆ་བཤད་མཁན་ཡོད་རེད་བ། ད་དེ་འདྲ་ཞིག་གིས་ད་སོ་མ་ང་ལ་རག་གི་ཡོད་པ་ད་ངས་ཧ་གོ་གི་རེད་བ། ད་ངེད་ཀྱི་གྲོགས་པོ་དེ་ཚོ་ལ་ཁོང་ཚོ་ཧ་གོ་གི་མ་རེད། བོད་ཡིག་སྦྱངས་ནས་ལྟོ་སྤྲད་ཀྱི་ཡོད་པ་ཧ་གོ་གི་མ་རེད། བྱས་ཙང་རྗེས་མ་ང་ཁོང་ཚོ་ལ་ག་རེ་བཤད་ཀྱི་འདུག་ལབ་ན། ཁོང་ཚོ་གི་སྤུ་གུ་སྐྱེས་སོང་ན་བོད་ཡིག་སྦྱང་ཡ་ལ་ཤུགས་རྒྱག་གི་རེད་ན་རྩ་བ་ཉིད་ནས་རྒྱག་ཐུབ་མ། གང་ཟེར་ན་ཁོང་ཚོ་གི་ཀླད་པ་ནང་ལོགས་ལ་བོད་ཡིག་སྦྱངས་ནས་ལྟོ་རག་གི་མེད་པ་དེ་བསམ་བློ་ལ་ཡོད་རེད་བ། ད་ང་ཚོ་གིས་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་བོད་ཡིག་དགེ་རྒན་ཅིག་ཡིན་པའི་ཆ་ནས་བོད་ཡིག་དང་འབྲེལ་བའི་ལས་ཀ་ག་རེ་རེད། བྱེད་ཡ་གི་འཆར་གཞི་ཡོད་པའི་ཆ་ནས། ད་སེམས་ཁུར་ཡོད་པའི་ཆ་ནས་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ལབ་ན། བོད་ཡིག་སྦྱངས་ན་ལྟོ་འདུག་ལྟོ་དེ་ནམ་རྒྱུན་ལས་ཀ་ལས་ཡག་ག་འདུག་ད་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་རེད་འདུག་བྱས་ཙང་གླ་ཆ་ཧང་སང་ཡ་ཡག་པོ་ཡོད། དྲ་ཐོག་ནང་ལོགས་ལ་བོད་ཡིག་བསླབ་པ་ཡིན་ན་གླ་ཆ་ཧང་སང་ཡ་ཡག་པོ་ཡོད་རེད་བ། ཉུང་མཐའ་ལ་སློབ་ཕྲུག་ད་ཕྱི་རྒྱལ་དེ་ཚོ་བསླབ་པ་ཡིན་ན་ཉུང་མཐའ་ལ་ཆུ་ཚོད་1་ལ་སྒོར་མོ་500་སྤྲད་ཀྱི་རེད་བ། བྱས་ཙང་ཉི་མ་གཅིག་ལ་ཆུ་ཚོད་2་བསླབ་པ་ཡིན་ན་ཟླ་བ་གཅིག་ལ་30000་ཆགས་སོང་ང་། ཆུ་ཚོད་4་བསླབ་པ་ཡིན་ན་60་། རེད་བ། དེང་སང་དྲ་ཐོག་དགེ་རྒན་མང་ཆེ་བ་གིས་ཉི་མ་གཅིག་ལ་ཆུ་ཚོད་6་ཆུ་ཚོད་7་བསླབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་90000་དང་100,000་ལྷག་འགྲོ་གི་འདུག་བ། ཟླ་བ་གཅིག་ལ་དེ་འདྲ་རག་འགྲོ་གི་འདུག་བ། དེ་ངས་ཁ་ཐུག་ཁ་ཐུག་ཁྱེད་རང་ཚོ་ལ་ཁ་ཐུག་ཁ་ཐུག་ཞུ་གི་ཡོད། གང་ཡིན་ཞུ་གི་ཡོད་ཟེར་ན། བོད་ཡིག་ལ་ལྟོ་འདུག་ཨ་ནི་ལྟོ་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་ཁྱབ་བསྒྲགས་བྱེད་ཐུབ་པ་བྱེད་དགོས་ཀྱི་འདུག་དེ་འདྲ་བྱས་སོང་ན་རྗེས་མ་མ་འོངས་པ་ལ་བོད་ཡིག་སྦྱང་མཁན་མང་དུ་མང་དུ་སླེབས་ཀྱི་རེད། དེ་གི་རེ་བ་བྱས་ནས་ངས་ཞུ་གི་ཡོད་རེད་བ། དེ་ངེད་ཀྱི་དོན་ཚན་བཞི་པ་དེ་ག་རེ་ཞུ་གི་ཡོད་ཟེར་ན། སློབ་མ་དཔེ་མང་པོ་རག་ཡ་འདུག་དེ་ཞུ་ཡ་ཡིན། སློབ་མ་དེ་ག་འདྲ་རག་གི་རེད་ཟེར་ན་རེད་བ། རག་སྟངས་འདྲ་མི་འདྲ་མང་པོ་འདུག་རེད་བ། དཔེར་ན་གལ་སྲིད་ཁྱེད་རང་གི་ཨ་ནི་ངོ་ཤེས་པ་དྲ་ཐོག་དགེ་རྒན་བྱེད་མཁན་དེ་འདྲ་ཞིག་ཡོད་པ་ཡིན་ན་ཁོང་ཚོ་མཉམ་དུ་འབྲེལ་བ་བྱེད། ཁོང་ཚོ་མཉམ་དུ་འབྲེལ་བ་བྱེད། ཁོང་ཚོ་གི་འབྲེལ་བ་བྱས་ནས་སློབ་ཕྲུག་གཅིག་དཔེར་ན་དྲ་ཐོག་དགེ་རྒན་ཚང་མ་ལ་རེད་བ། ད་བསླབ་མ་ཐུབ་པ་སོ་སོ་གི་ཨ་ནི་འཚམས་པའི་གི་སློབ་ཕྲུག་མ་ཡིན་པ་དེ་འདྲ་ཡོད་རེད། ཁོང་ཚོ་ལ་ཨ་ནི་ག་རེ་རེད། ཁོང་ཚོ་གི་བསླབ་ཐུབ་ས་མེད་པ། ཁོང་ཚོ་གི་མཚམས་མཚམས་སློབ་ཕྲུག་ཁ་ཤས་སོ་སོ་གི་ཁམས་དང་མོས་པ་མ་མཐུན་པ་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་སོང་ན་ཁོང་ཚོ་གི་ཁྱེད་རང་ལ་ལམ་སང་སྤྲད་ཆོག་ཆོག་ག་ལ་ཡོད་རེད། རེད་བ། དགེ་རྒན་གཞན་པ་སྤྲད་ཆོག་ཆོག་ག་ལ་སློབ་ཕྲུག་གཅིག་གཉིས་100%ཡོད་རེད། རེད་བ། བྱས་ཙང་ཁོང་ཚོ་མཉམ་དུ་འབྲེལ་བ་བྱས། ཁོང་ཚོ་གི་ཁམས་དང་མོས་པ་མ་མཐུན་པའི་གི་སློབ་ཕྲུག་དེ་ཁྱེད་རང་ལ་རག་སོང་ན། ཁྱེད་རང་གིས་དེ་ལ་དཔག་པའི་ཁྱེད་རང་ཨ་ནི་ག་ཚོད་བསླབ་ཐུབ་ཐུབ་ལྟ་ཡ་ཐབས་ཤེས་དང་གྲ་སྒྲིག་གང་ཐུབ་ཐུབ་བྱེད་ཡ་ཐབས་ཤེས་དང་། དཔེ་མང་པོ་སྦྱང་ཡ་རག་གི་རེད། ཁོང་ཚོ་གི་མདུན་ནས་དཔེ་མང་པོ་སྦྱང་ཡ་རག་གི་རེད། གཅིག་ཆགས་སོང་བ། རེད་བ། སློབ་ཕྲུག་རག་སྟངས་གཅིག་སློབ་ཕྲུག་གཉིས་པ་དེ་ག་རེ་རེད་ཟེར་ན། ཁྱེད་རང་གིས་འདི་བྱེད་དགོས་ཀྱི་ཡོད་རེད། ག་རེ་རེད། དྲ་ཐོག་ནང་ལོགས་ལ་ངོ་དེབ། ཡུ་ཊུབ་དེ་ཚོ་ནང་ལོགས་ལ་ཁྱེད་རང་གིས་ཨ་ནི་གདོང་པ་སྟོན་ཡ་ངོ་ཚ་གི་ཡོད་ན་གདོང་པ་མ་སྟོན་ནས་བརྙན་ཐུང་དེ་འདྲ་བཟོ་ཡ། བོད་ཡིག་བསླབ་པའི་གི་བརྙན་ཐུང་བཟོ་ཡ་དེ་འདྲ། སྟབས་བདེ་བོ་དེ་འདྲ་བཟོ་ཡ། ཁྱེད་རང་གིས་ཨ་ནི་བརྙན་ཐུང་བཟོ་ཡ་འགོ་བཙུགས་དང་ག་ལེ་ག་ལེ་རིམ་པ་རིམ་པ་བྱས་བྱས་རེད་བ། ཁྱབ་བསྒྲགས་མང་དུ་མང་དུ་འགྲོ་སོང་ན་སློབ་ཕྲུག་དེ་ཚོ་གིས་ཚུར་འབྲེལ་བ་བྱེད་ཀྱི་རེད། ཁྱེད་བོད་ཡིག་བསླབ་ཀྱི་ཡོད་པས། ང་ལ་བསླབ་རོགས་བྱེད་ཀྱི་ཡ་དེ་འདྲ་ལབ་ནས་དཔེ་མང་པོ་སླེབས་ཀྱི་རེད། རེད་བ། ང་ལ་ཡང་དེ་འདྲ་སླེབས་ཀྱི་ཡོད། ང་ལ་དེ་འདྲ་དཔེ་མང་པོ་སླེབས་ཀྱི་ཡོད། བྱས་ཙང་དེ་འདྲ་སླེབས་སླེབས་ནས་ད་ལྟ་བར་དུ་ངེད་ཀྱི་དགེ་རྒན་16་17ནང་ངེད་ཀྱི་སློབ་ཕྲུག་དེ་འདྲ་ངོ་སྤྲོད་བྱས་ཡོད་རེད་བ། དགེ་རྒན་16་17ཉུང་མཐའ་ལ་ངས་དེ་འདྲ་བྱས་ཡོད་རེད། རེད་བ། བྱས་ཙང་སློབ་ཕྲུག་རག་ཡ་གི་ཐབས་ཤེས་དང་པོ་གཉིས་འདུག་རེད་བ། ཨ་ནི་སློབ་ཕྲུག་ཅིག་རག་ཡ་འགོ་བཙུགས་སོང་ན་ཁྱེད་རང་ལ་ནི་གདེང་ཚོད་སླེབས་ཡ་འགོ་བཙུགས་ཀྱི་རེད། གདེང་ཚོད་ཨ་ནི་དྲ་ཐོག་གི་སློབ་ཚན་ཁྲིད་ཡ་གི་སྒོ་འདྲ་བོ་དེ་ག་ལ་གང་འཚམ་ཕྱེ་འགྲོ་གི་རེད། རེད་བ། དེ་ཅིག་རེད། དེ་ནས་དོན་ཚན་ལྔ་པ་དེ་ལས་ཀ་བྱེད་ཡ་གི་དུས་ཚོད་དེ་དཔེ་རང་དབང་ཆེན་པོ་ཡོད་རེད། དཔེར་ན། ཁྱེད་རང་གཞུང་གི་ལས་ཀ་འདྲ་བོ་ཞིག་བྱེད་པ་ཡིན་ན། བདུན་ཕྲག་གཅིག་ལ་ཉི་མ་ལྔ་ཡང་ན་ཉི་མ་དྲུག་དེ་འདྲ་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་ཡོད་མ་རེད། དྲ་ཐོག་དཔེར་ན། ལས་ཁུངས་ལ་ལས་ཀ་བྱེད་པ་ཡིན་ན་བདུན་ཕྲག་གཅིག་ལ་ཉི་མ་ལྔ་ཡང་ན་ཉི་མ་དྲུག་ཡིན་གཅིག་མིན་གཅིག་ལས་ཀ་བྱེད་དགོས་རེད་བ། ང་ཚོ་ལ་དེ་འདྲ་ཡོད་མ་རེད། དྲ་ཐོག་ལ་དེ་འདྲ་ཡོད་མ་རེད། དྲ་ཐོག་འཛིན་གྲྭ་ལ། རེད་བ། ཁྱེད་རང་ཉི་མ་དྲུག་ཉི་མ་བདུན་ཚང་མ་ལས་ཀ་བྱེད་ན་འགྲིག་གི་རེད། མ་བྱེད་ན་ཡང་འགྲིག་གི་རེད། འདི་རང་དབང་ཞུ་གི་རེད། ཆུ་ཚོད་9པ་ནས་ཆུ་ཚོད་5པ་ལབ་ཡ་བྱེད་པ། དེ་ཡང་ཁྱེད་རང་དགོས་མ་རེད། ཁྱེད་རང་ཞོགས་པ་ཆུ་ཚོད་7པ་ནས་བསླབ་ན་འགྲིག་གི་རེད། དགོང་དག་ཆུ་ཚོད་11བར་དུ་བསླབ་ན་ཡང་འགྲིག་གི་རེད། དཀྱིལ་མ་ལ་ཆུ་ཚོད་3་4ཉལ་ཡ་གི་དུས་ཚོད་ཡོད་བཟོས་ན་ཡང་འགྲིག་གི་རེད། ཁྱེད་རང་ཚང་མ་སོ་སོའི་ལག་པ་རེད། རེད་བ། དེ་རེད། ལས་ཀ་བྱེད་ཡ་གི་དུས་ཚོད་དེ་ལ་དཔེ་རང་དབང་ཆེན་པོ་ཡོད་རེད། རེད་བ། དཔེར་ན། གློག་ཀླད་ཅིག་ཁྱེར་ནས་འགྲོ་ཡ་རེད། ཁྱེད་རང་འདི་ནས་ལྡི་ལི་ལ་འགྲོ་ན་ཡང་ལས་ཀ་བྱེད་ཡ་རེད། ནང་ལ་བསྡད་ན་ཡང་ལས་ཀ་བྱེད་ཡ་རེད། རྡ་རམ་ས་ལ་སླེབས་ན་ལས་ཀ་བྱེད་ཡ་རེད། ས་ཆ་ག་བ་ལ་འགྲོ་བ་ཡིན་ན་ཡང་དྲ་རྒྱ་ཡོད་ས་གློག་ཀླད་ཡོད་ས་དེ་ཡོད་ན་འགྲིག་གི་ཡོད་རེད། རེད་བ། དེ་རེད། དྲུག་པ་དེ་ག་རེ་ལབ་ཡིན་ཟེར་ན། སློབ་ཚན་གྱི་འཆར་གཞི་དེ་ལ་དཔེ་རང་དབང་ཆེན་པོ་ཡོད་རེད། རེད་བ། དཔེར་ན་སྔོན་མ་དེ་ལ་ཞུ་སྲོལ་ཅིག་ཡོད་རེད། དགེ་རྒན་དངོས་གནས་ཡིན་ན། འཛིན་གྲྭ་ལ་གྲ་སྒྲིག་མེད་ནས་འགྲོ་གི་རེད་ལབ་ཡ་ཅིག་ཡོད་རེད། སྔོན་མ་ཟབ་སྦྱོང་སྤྲད་མཁན་ཡག་པོ་ཅིག་གིས་དེ་འདྲ་གསུང་སྲོལ་ཅིག་ཡོད་རེད། ག་རེ་བྱས་ནས་རེད་ལབ་ན། ཁྱེད་རང་འཛིན་གྲྭ་ལ་སླེབས་པའི་སྐབས་སུ་སློབ་ཕྲུག་རེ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 ་གིས་བསམ་བློ་བཏང་སྟངས་མ་འདྲ་བ་མ་འདྲ་བ་རེད། རྒྱབ་ལྗོངས་མ་འདྲ་བ་མ་འདྲ་བ་རེད། བྱས་ཙང་ཁྱེད་རང་སློབ་ཚན་འཆར་གཞི་གཅིག་བསྒྲིགས་བྱས་ཚང་མ་ལ་སྙོབ་ཐུབ་ཡ་དེ་འདྲ་ཡོད་དགོས་རེད་ཟེར་གྱི་མ་རེད་ལབ་ནས། རེད་བ། ཨ་ནི་ཁོ་ལ་ག་རེ་ཕན་གྱི་འདུག་དེ་ལ་དཔག་པའི་ཁྱེད་རང་གིས་ལམ་སང་ལམ་སང་གཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་གཞན་པ་ལ་ག་རེ་ཕན་གྱི་འདུག་དེ་ལ་དཔག་པའི་ལམ་སང་ལམ་སང་བྱེད་དགོས་ཀྱི་ཡོད་རེད། རེད་བ། འདི་དང་དེ་འདྲ་རེད་བ། ད་དཔེ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་དང་པོ་ནས་སློབ་ཚན་གཅིག་ཡོད་པ་བྱས། དེ་སློབ་ཕྲུག་ཚང་མ་ལ་ཨ་ནི་ཁྱབ་ཡ་ཡོད་པ་བྱས། དེ་ཡང་ལོ་རྟག་པ་གཅིག་པ་གཅིག་རྐྱང་དེ་འདྲ་ཅིག་བྱས་པ་ཡིན་ན། དེ་ཡང་ཨ་ནི་ག་རེ་རེད། སློབ་ཕྲུག་དང་ག་ལ་གང་འཚམ་ཤུགས་ཆེན་པོ་ད་ག་ཚོད་ཕན་གྱི་ཡོད་མེད་ལབ་ཐུབ་ཀྱི་མ་རེད་བ། བྱས་ཙང་ཁྱེད་རང་གི་སློབ་ཚན་གྱི་ཆ་ཤས་དེ་སློབ་ཕྲུག་རེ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 ་ལ་ལྟ་ནས་ཁྱེད་རང་གིས་ཏོག་ཙམ་འགྱུར་བ་བཏང་ཡ་ག་རེ་བྱེད་ན་ཡང་ཁྱེད་རང་བྱེད་ཐུབ་པ་ཡོད་རེད། བྱས་ཙང་སློབ་ཚན་གྱི་ཆ་ཤས་དེ་ཁྱེད་རང་གིས་ག་འདྲ་བྱེད་ན་ཡང་འགྲིག་གི་ཡོད་རེད་བ། མཚམས་མཚམས་ག་རེ་རེད། ཨིན་ཇི་ནས་བསླབ་ན་ཡང་འགྲིག་གི་རེད། མཚམས་མཚམས་ཨ་ནི་བོད་སྐད་གཅིག་པུ་ཅིག་བརྒྱབ་ནས་བསླབ་ན་ཡང་འགྲིག་གི་ཡོད་རེད། མཚམས་མཚམས་ཨ་ནི་ག་རེ་རེད། སྐད་ཆ་བཤད་ཡ་ཁ་ཐུག་བསླབ་ན་འགྲིག་གི་ཡོད་རེད། མཚམས་མཚམས་བྲིས་ཡ་གཅིག་པུ་ཅིག་བསླབ་ན་འགྲིག་གི་ཡོད་རེད། ཚང་མ་ཁྱེད་རང་ལ་རང་དབང་ཡོད་རེད། གལ་སྲིད་སློབ་ཕྲུག་གི་ཁམས་དང་མོས་པ་དང་མཐུན་སོང་ན། རེད་བ། དེ་འདྲ་རེད། འདི། ཨ་ནི། དོན་ཚན་བདུན་པ་དེ་ག་རེ་རེད་ལབ་ན། ཨ་ནི་ལས་ཀ་བྱེད་ས་གི་ས་ཆ་དེ་ཁྱེད་རང་ལ་རང་དབང་ཞུ་ཡ། ད་དེ་སྔོན་ལ་ཞུ་ཡ་བྱེད་ས་ཡིན། ཁྱེད་རང་གློག་ཀླད་དང་དྲ་རྒྱ་ག་བ་ལ་ཡོད་པ་ཡིན་ན་དེ་ལ་བསྡད་བྱས་ཁྱེད་རང་གིས་ཨ་ནི་ལས་ཀ་བྱེད་ཐུབ་ཡ་རེད་བ། གང་ཡིན་ཟེར་ན་དྲ་ཐོག་ནས་རེད་བ། དེ་རེད། ཨ་ནི་བརྒྱད་པ་དེ་ག་རེ་རེད་ལབ་ན། དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དཔེར་ན་ང་ཚོ་ད་ བོད་ཡིག་གི་ཁོར་ཡུག་གི་མཐོ་སློབ་དཔེར་ན་ས་རཱ་མཐོ་སློབ་ཡིན་ན་རེད། ཝཱ་ར་ཎ་སི་ཡིན་ན་ཏཱ་ལའི་བླ་མ་མཐོ་སློབ་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ནས་སློབ་གྲྭ་ད་སློབ་མཐར་སོན་མཁན་དེ་ཚོ་ལམ་སང་ཨ་ནི་སློབ་མཐར་སོན་ནས་ལམ་སང་གཞུང་གི་ལས་ཀ་སློབ་གྲྭ་ལ་ལས་ཀ་དེ་འདྲ་རག་གི་མ་རེད་བ། བོད་ཡིག་དང་འབྲེལ་བ་ཡོད་པའི་ལས་ཀ་རག་གི་མ་རེད་བ། བྱས་སྡོད་པ་ཡིན་ན་རག་ཟེར་གྱི་ཡོད་མ་རེད། ད་ཁ་ཤས་ལ་སྟབས་ལེགས་སྟེས་དབང་གིས་ཟླ་བ་6་ནང་ལ་རག་སྲིད་ཀྱི་རེད། ཁ་ཤས་ལོ་གཅིག་འགོར་སྲིད་ཀྱི་རེད། ཁ་ཤས་ལོ་2་འགོར་སྲིད་ཀྱི་རེད་བ། དེ་འདྲས་ཀྱི་དཀྱིལ་མ་ལ་ཨ་ནི་བོད་ཡིག་དེ་ལ་ཨ་ནི་བོད་ཡིག་དང་འབྲེལ་བ་ཡོད་པའི་ལས་ཀ་མ་རག་དུས་ཨ་ནི་བོད་ཡིག་དང་ཏོག་ཙམ་ཐག་རིང་དུ་འགྲོ། དཔེ་དེབ་དང་ཐག་རིང་དུ་འགྲོ། ཨ་ནི་གང་ཤེས་པ་དེ་གཏིང་ཟབ་ཏུ་མ་འགྲོ་བ་བྱས། ཨ་ནི་སྐྱོ་རུ་འགྲོ་ཡ་ལ་ཉེན་ཁ་ཆེན་པོ་ལ་ལྷུང་ལ་ཡོད་པ་གི་དེ་འདྲའི་གནས་སྟངས་བྱུང་གི་འདུག་བ། དེ་འདྲའི་དཔེ་མང་པོ་བྱུང་གི་རེད། བྱས་ཙང་། གལ་སྲིད་ཁྱེད་རང་གི་གྲ་སྒྲིག་དེ་དྲ་ཐོག་ནས་བསླབ་པའི་གྲ་སྒྲིག་དེ་ས་རཱ་ལ་སྦྱང་བཞིན་པའི་སྐབས་སུ། ཏཱ་ལའི་བླ་མའི་མཐོ་སློབ་ལ་སྦྱང་བཞིན་པའི་སྐབས་སུ། ཝཱ་ར་ཎ་སི་ལ་ཁྱེད་རང་བོད་ཡིག་སྦྱང་བཞིན་པའི་སྐབས་སུ་ཨ་ནི་དྲ་ཐོག་ནས་བོད་ཡིག་བསླབ་པའི་གི་བརྙན་ཐུང་བཟོ་ཡ་འགོ་བཙུགས། ཨ་ནི་རོགས་པ་དེ་ཚོ་ལ་བོད་ཡིག་སྦྱང་མཁན་གྱི་སློབ་ཕྲུག་རག་གི་ཡོད་མེད། ཨ་ནི་བོད་ཡིག་བསླབ་ཡ་གི་ཅིག་ཨ་ནི་ཐབས་ལམ་དེ་འདྲས་སྦྱང་ཡ་འདུག་མི་འདུག་དེ་འདྲས་ཀྱི་ཨ་ནི་རོབ་ཙི་རོབ་ཙི་རོ་ཅིག་བྱས་བྱས་སྦྱངས་པ་ཡིན་ན། ཨ་ནི་གྲ་སྒྲིག་དེ་ས་རཱ་མཐོ་སློབ་ནས་བྱས་པ་ཡིན་ན། དེ་ནས་ཚུར་སློབ་ཕྲུག་གཉིས་གསུམ་བཞི་ལྔ་དེ་འདྲས། ས་རཱ་ལོ་4་བསྡད་མཁན། ཝཱ་ར་ཎ་སི་ལོ་4་བསྡད་མཁན། ཏཱ་ལའི་བླ་མ་ལོ་4་དེ་འདྲ་བསྡད་པའི་སྐབས་སུ་སློབ་ཕྲུག་གཉིས་གསུམ་ཅིག་རག་པ་ཡིན་ག་བྱས་ན་ཡང་དེ་ཐོན་པའི་རྗེས་ལ། མུ་མཐུད་ནས་ཁྱོད་རང་བོད་ཡིག་དང་འབྲེལ་བ་ཡོད་པའི་གི་ལས་ཀ་ཅིག་བྱེད་ཐུབ་ཀྱི་རེད་བ། རེད་བ། དེ་འདྲ་ཅིག་ཨ་ནི་དཔེ་ད་ཐག་པ་མ་ཆད་ཙམ་གྱི་དྲ་ཐོག་དགེ་རྒན་གྱི་ལས་ཀ་བྱེད་ཐུབ་ཀྱི་རེད། བོད་ཡིག་དང་། རེད་བ། བྱས་ཙང་ཨ་ནི་དེ་འདྲས་ཀྱི་ཐག་པ་ཆད་སོང་ན། སྐབས་རེ་སོ་སོ་གི་དཀའ་ལས་རྒྱབ་རྒྱབ་ལས་ཀ་མ་རག་དུས། ཨ་ནི་སྟབས་མ་ལེགས་ནས་ལས་ཀ་མ་རག་བྱས། ཨ་ནི་བོད་ཡིག་དང་མ་འབྲེལ་བའི་ལས་ཀ་དེ་འདྲ་མང་པོ་བྱེད་ཤོར་གྱི་འདུག་བ། རེད་བ། དེ་འདྲ་ཡང་ཨ་ནི་ཡོང་སྲིད་ཀྱི་རེད། ད་འདི་ག་རེ་རེད་ཟེར་ན་སྤྱིར་བཏང་གི་བློ་ཕམ་པོ་ཡོད་རེད། གང་ཡིན་ཞུ་ན། དང་པོ་ང་ཚོ་ལ་བོད་པ་100་ཡོད་པ་ཡིན་ན་དེ་ནང་ལོགས་ནས་བོད་པ་10%་འདྲ་པོ་ཅིག་བོད་ཡིག་མུ་མཐུད་ནས་སྦྱང་གི་ཡོད་ཀྱི་རེད། འཛིན་གྲྭ་12་ཐོན་པའི་རྗེས་ལ། དེ་ནས་དེ་གི་ནང་ལོགས་ནས་སྦྱངས་བྱས་ཐོན་པའི་རྗེས་ལ། ཨ་ནི་10་ནང་ལོགས་ནས་2་གསུམ་བཞི་ལྔ་ཅིག་ལ་ཨ་ནི་དེ་དང་འབྲེལ་བའི་ལས་ཀ་ཡོད་རྒྱུ་རག་སོང་ན། གཞན་པ་དེ་ཚོ་ཨ་ནི་དེ་དང་འབྲེལ་བའི་ལས་ཀ་མ་རག་བྱས་ལས་ཀ་གཞན་པ་ཁ་ཕྱོགས་གཞན་པ་བསྒྱུར་སོང་ན། བོད་ཡིག་སྦྱང་མཁན་ཉུང་བ་ནས་ཉུང་དུ་འགྲོ་གི་ཡོད་རེད། ཤེས་མཁན་ཅིག་ཨ་ནི་མ་ཤེས་པ་ལ་ཕར་འགྱུར་ཡ་གི་ཅིག་དཔེ་ཉེན་ཁ་ཆེན་པོ་འདུག་བ། དེ་གི་རྒྱུ་མཚན་གྱིས་ཡང་ངས་དེ་ནས་ཅིག་ཞུ་གི་ཡོད་བ། ཨ་ནི་དགུ་པ་དེ་དཔེ་ད་གཏིང་ཟབ་པོ་ཡོད་རེད། དཔེར་ན། གཞུང་གི་ལས་ཀ་བྱེད་ཡ་དང་གཞུང་གི་སློབ་གྲྭ་ཁག་ལ་ལས་ཀ་བྱེད་ཡ་དེ་ཚོ་ཡིན་པ་ཡིན་ན་ཏོག་ཙམ་མཐོང་ཏོག་ཙམ་རེད། སྙིང་རྗེ་མོ་འདྲ་བོ་ཞིག་རེད། སོ་སོ་ཡར་མར་འགྲོ་བ་ཡིན་ན་ཡང་ཏོག་ཙམ་གཟི་བརྗིད་འདྲ་བོ་ཞིག་རེད། ཡིན་ན་ཡང་དེ་འདྲས་ཀྱི་གཟི་བརྗིད་དེ་མཐོང་དང་དེ་ཚོ་དེ་དྲ་ཐོག་དགེ་རྒན་འདྲ་ཡོད་མ་རེད། 100%་ཡོད་མ་རེད། རེད་བ། བྱས་ཙང་ད་དེ་ཞེ་པོ་ཞེ་པོ་ཁྱད་པར་དུ་འགྲོ་གི་མ་རེད་དེ། ཡིན་ན་ཡང་ག་རེ་སེམས་པ་ནང་ལ་ཉར་དགོས་ཡ་གནས་སྟངས་གཅིག་རེད་དེ། རེད་བ། 10་པ་དེ་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན། ད་གཙོ་བོ་འགྲོ་རྒྱུ་ར་ང་ཚོ་སྤྱིར་བཏང་གི་ཨ་ནི་བོད་ཀྱི་རིག་གཞུང་བོད་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལབ་ཡ་དེ་ཚོ་ཞུ་ཞུ་ཁ་ནས་ཨ་ནི་ག་རེ་མ་ཎི་བགྲང་བགྲང་འདོན་མ་ཐུབ་པ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་སེམས་པ་ནང་ལོགས་ལ་ག་རེ་རེད། བོད་ཡིག་སྦྱང་དེ་ཡར་རྒྱས་གཏང་དགོས་རེད། དེ་འདྲ་ཅིག་གི་ཐོག་ནས་ཤུགས་བརྒྱབ་བསྡད་པ་ཡིན་ག་བྱས་ན། ཨ་ནི་དངོས་ཤུགས་བརྒྱུད་གསུམ་གང་རུང་གི་ཐོག་ནས་ཨ་ནི་ད་བོད་དང་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཞབས་འདེགས་100%་སྒྲུབ་དགོས་རེད་བ། ག་ཟེར་ན་ཁ་ཤས་ཤིག་ག་རེ་རེད་ལབ་ན། དེ་འདྲའི་སྐད་འབོད་དེ་འདྲ་ལ་ཤུགས་ཆེན་པོ་འགྲོ་མ་ཐུབ་པ་ཡིན་ག་བྱས་ན་ཡང་ཨ་ནི་ཨུ་ཚུགས་བརྒྱབ་ནས་བོད་པ་སྤུ་གུ་དེ་ཚོ་ག་བ་ག་བ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་ལ་ཚོད་ལྟ་བྱས། ཨ་ནི་དམིགས་བསལ་གྱི་དེང་སང་ཡིན་པ་ཡིན་ན། ཁ་སྐད་དེ་ཨ་ནི་ལ་ཤུགས་རྒྱག་མཁན་དཔེ་ཉུང་ཉུང་རེད་ར། ཡི་གེ་དེ་ལ་ཤུགས་ཆེན་པོ་ཤུགས་རྒྱབ་ཀྱི་ཡོད་རེད་ར། དེ་རེད། ད་འདི་ད་དེང་སང་མང་ཆེ་བ་གི་ཁ་སྐད་ཅིག་ལ་ད་དྲ་ཐོག་དགེ་རྒན་དེ་ཚོ་ཁ་སྐད་ལ་ཤུགས་རྒྱག་ཡ་ཐབས་ཤེས་བཏང་གི་ཡོད་རེད། གང་ཡིན་ཞུས་ན། དེང་སང་དྲ་ཐོག་ནང་ལོགས་ལ་ཁ་སྐད་ཀྱི་བོད་པའི་གི་ཁ་སྐད་ཀྱི་དེབ་དེ་འདྲ་བཙོང་ཡ་དེ་འདྲ་ཁ་ཤས་ཡོད་རེད། ཁོང་ཚོ་འབྲི་མཁན་དེ་ཚོ་དབྱིན་ཇི་མི་དེ་ཚོ་གིས་འབྲི་གི་ཡོད་རེད། ཁ་ཤས་ཅིག་དཔེ་ཡག་པོ་བྲིས་རེད། ཧང་སང་ཡག་པོ་བྲིས། ང་ཚོ་གིས་སྦྱང་དགོས་ཡ་ང་ཚོ་གིས་བསམ་བློ་བཏང་དགོས་ཡ་དེ་འདྲ་ཡོད་རེད་ར། 100%་ཡོད་རེད་ར། ཁ་ཤས་ཅིག་དེབ་ཡག་པོ་བཙོང་འདུག་བོད་ཡིག་དེ་འདྲ་ཞེད་སྣང་ཚ་པོ་བྲིས་འདུག་བོད་ཡིག་འོད་འཕྲོ་བརླག་བཏང་རྒྱུ་དེ་འདྲ་བྲིས་འདུག་ར། བྱས་ཙང་དེ་ཚོ་ང་ཚོ་ལ་དེབ་དེ་ཚོ་ང་ཚོ་ལ་རག་པ་ལ་རག་བྱས་ང་ཚོ་གིས་འདི་ཀློག་བསམ་བློ་བཏང་མ་ཐུབ་པ་ཡིན་ན། རྗེས་མ་ཚོང་ལ་བསམ་བློ་བཏང་མཁན་གྱི་དབྱིན་ཇི་མི་དེ་ཚོ་གིས་བོད་ཡིག་དེབ་ཁ་སྐད་ཀྱི་དེབ་རེད་ལབ་བྱས་ཡི་གེ་གི་དེབ་རེད་ལབ་བྱས་དེ་འདྲ་མང་པོ་ཅིག་བཙོང་། ཚོང་ཡག་ཐག་ཆོད་བརྒྱབ། སྒོར་མོ་ཡག་ཐག་ཆོད་ཅིག་བསགས། བོད་ཡིག་ཡག་ཐག་ཆོད་ཅིག་འཕྲོ་བརླག་བཏང་ས་རེད། ར། ཁ་ཤས་ཅིག་འདུག་དེབ་ཅིག་ངེད་ཀྱིས་ཉོས་ཡིན། ཨ་ནི་ཀློག་པའི་སྐབས་སུ་དཔེ་ཞེད་སྣང་ཚ་པོ་བྲིས་འདུག་ར། ཨ་ནི་བྱས་ཙང་ང་རང་ཚོ་གི་བོད་ཡིག་ཤེས་མཁན་དེ་ཚོ་ཤུགས་རྒྱབ་མ་ཐུབ་ན་རྗེས་མ་ཨ་ནི་ འཕྲོ་བརླག་བཏང་མཁན་གཞན་པ་ཅིག་ཆགས་ས་རེད། ངས་འདི་ཞུ་ནས་གྲོལ་སོང་། ཐུགས་རྗེ་ཆེ།